ཚོགས་རྗེས་གསོ་ཁང་ལ་ལྷག་བསམ་ཟོལ་མེད་ཐོག་དང་བླངས་ཞབས་ཞུ་དང་མཐུན་འགྱུར་རོགས་རམ་གནང་མཁན་རྣམས་ལ་གཟེངས་བསྟོད་ཕྱག་འཁྱེར་འབུལ་རྒྱུ། མཛད་རིམ་གྱི་མཐའ་མ་དེ་ལ་མཇུག་བསྡོམས་ཐུགས་རྗེ་ཆེ་ཞུ་གསུང་བཤད་འདུ་བྱས་ནས། དེ་རིང་གི་སྔ་དྲོའི་དབུ་འབྱེད་ཀྱི་མཛད་སྒོའི་གི་ཨ་ནི་མཛད་རིམ་འདི་འདུ་བྱས་སྙན་སྒྲོན་ཞུས་ཟིན་པ་ཡིན། ཐོག་མར་ཨ་ནི་ཚོགས་བཅར་བ་རྣམས་ཚོགས་ཁང་ནང་ཚང་འཛོམས་དང་སྐུ་མགྲོན་གཙོ་བོ་མཆོག་ཚོགས་ཕེབས་གནང་རྒྱུ་འདི་གྲུབ་པ་བྱས། ད་མཛད་རིམ་གཞིར་བཟུང་གིས་ཨ་ནི་ད་ལྟའི་ཆ་ལ་སྐུ་མགྲོན་གཙོ་བོ་ཁ་ཐུག་ས་གནས་འགོ་འཛིན་མཆོག་ནས་སྐུ་པར་མཐོང་གྲོལ་རིན་པོ་ཆེར་སྣང་གསལ་མར་མེ་ཞལ་འབྱེད་དང་མཇལ་དར་འབུལ་རྒྱུ། རྟེན་འབྲེལ་གསོལ་ཇ་སྤྲད་ཚེ་འདེགས་འབུལ་ཞུ་རྒྱུ་ཡིན། ནང་སྲིད་ཟུང་དྲུང་བཀྲ་ཤིས་བདེ་སྐྱིད་ལགས་ནས་ཟབ་སྦྱོང་དང་འབྲེལ་བའི་ངོ་སྤྲོད་གསུང་བཤད་གནང་རྒྱུ། ཐོག་མ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་པས་གུས་ཕྱག་སྔོན་དུ་བཏང་ནས། ཨ་ནི་དེ་རིང་གི་ནང་སྲིད་ཁྱབ་ཁོངས་རྒན་གསོ་ཁང་ཁག་14འགན་འཛིན་དང་ལས་བྱེད་ཡོངས་ལ་ཨ་ནི་འཛིན་སྐྱོང་ཚགས་ཚུད་དང་བྱམས་བརྩེའི་ཐོག་ནས་ལྟ་སྐྱོང་བྱེད་སྟངས་སྐོར་གྱི་ཟབ་སྦྱོང་ལ་ཕེབས་པའི་ཟབ་སྦྱོང་གི་མཛད་སྒོ་དེ་ལ་ཕེབས་པའི་ཨ་ནི་སྐུ་མགྲོན་གྱི་གཙོ་བོ་ཨ་ནི་ས་གནས་འགོ་འཛིན་མཆོག་དང་། ཨ་ནི་ས་གནས་འཐུས་ཚོགས། ས་གནས་རང་བདེན་ཚོགས་ཆུང་། དེ་ནང་བཞིན་གྱི་ཚོགས་པ་སྐྱིད་སྡུག་ཁག་གི་འགན་འཛིན་རྣམ་པ། ཨ་ནི་དམིགས་བསལ་ད་ལྟ་བཀའ་བློན་སྦུག་རྒན་གསོ་ཁང་ལ་དམིགས་སུ་བཀར་ནས་ཨ་ནི་ཕྱག་རོགས་གནང་མཁན་གྱི་རྣམ་པ་ལྷན་རྒྱས། དེ་ནས་དེ་མཚུངས་དེ་གར་དེ་ལ་ད་བཀའ་བློན་སྦུག་ལ་ཆེད་དུ་དམིགས་ནས་ཕེབས་པའི་ཨ་ནི་ཚོགས་བཅར་བ་ཡོངས་ལ་ཨ་ནི་གུས་མོའི་ནང་སྲིད་ལས་ཁུངས་ཀྱི་ཚབ་ཞུས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅིག་ཞུ་ཡ་ཡིན། ད་ནང་སྲིད་ལས་ཁུངས་ཀྱི་རྒན་གསོ་ཁང་ལས་བྱེད་ཚོ་ལ་ཟབ་སྦྱོང་དེ་འདྲས་ཅིག་ཚོགས་བསྡད་ཡ་དེ་ཨ་ནི་ད་ལྟ་ཆ་ལ་ཐེངས་མ་དང་པོ་ཅིག་ཆགས་བསྡད་ཡོད་རེད། ད་འདི་ང་ཚོའི་ནི་དམིགས་ཡུལ་ད་མ་སོང་ནས་ཨ་ནི་དམིགས་ཡུལ་གཉིས་གསུམ་ཞིག་བྱས་ནས་འདུག་སེ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ད་དམིགས་ཡུལ་དང་པོ་དེ་ཨ་ནི་ང་ཚོ་གི་བཀའ་དྲིན་རྗེས་དྲན་ཞུ་ཡ། ད་བཀའ་དྲིན་རྗེས་དྲན་ལ་དེ་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་ཞུ་ཡ། དེ་ནས་ང་ཚོའི་མི་རབས་རྒན་པ་ཚོ་ལ་བཀའ་དྲིན་རྗེས་དྲན་ཞུ་ཡ། དེ་ཡིན་དུས་ཙམ་པ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་ཞུ་ཡ་དང་ཡང་དེའི་ཟབ་སྦྱོང་དང་མཉམ་དུ་དམིགས་བསལ་ཐད་ཀར་ག་རེ་འབྲེལ་བ་ཡོད་ན་དེ་འདྲས་ཡང་དགོངས་སྲིད་པ་ཅིག་རེད། ད་ཡིན་ནའི་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་ཞུས་ལ་ནས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་བཀའ་དེ་ང་ཚོས་དུས་ནམ་དུ་དུས་ནས་དུས་སུ་སྒྲུབ་དགོས་ཡ་དེ་ཨ་ནི་གལ་ཆེན་པོ་ཅིག་ཡིན་དུས། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོའི་རྒྱུན་ལྡན་ནས་ཨ་ནི་བཀའ་སློབ་ཕེབས་བསྡད་ཡ་ནང་ལ། ད་ང་ཚོའི་གི་བོད་མི་རིགས་ཀྱི་ནང་ལ་ཡ་རབས་བཟང་སྤྱོད་དེ་ཉམས་འགྲོ་གི་འདུག་སོ་སོའི་ཕྲུ་གུས་ཨ་ནི་སོ་སོའི་ཕ་མ་ཚོ་ལ་ལྟ་རྟོག་བྱེད་ཡ་དེའི་ཐད་ལ་ཨ་ནི་འཐུས་ཤོར་དེ་ད་འགྲོ་བསྡད་ཀྱི་འདུག་བྱས་ནས་ཨ་ནི་གསུངས་བསྡད་དུས། འདི་དང་མཉམ་དུ་ཨ་ནི་ང་ཚོ་མི་རབས་རྒན་པ་ཚོ་ལ་ཨ་ནི་ལྟ་རྟོག་ལྟ་སྐྱོང་ད་བྱམས་བརྩེ་དང་ལྡན་པའི་སྒོ་ནས་བྱེད་དགོས་འདུག་བྱས་ནས་བཀའ་སློབ་ཡང་ནས་ཡང་སུ་ཕེབས་བསྡད་དུས། ད་ང་ཚོ་རྒྱལ་བ་རིན་པོ་ཆེ་ཆ་བཞག་ན་ང་ཚོའི་རྩ་བའི་བླ་མ་རེད། ཆོས་སྲིད་གཉིས་ཀྱི་དབུ་ཁྲིད། ད་ཆོས་སྲིད་ནས་དགོངས་པ་ཞུས་ཚར་ཡིན་ནའི་ང་ཚོ་མང་པོ་ཅིག་གི་སེམས་ནང་ལ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ད་ལྟ་ཡང་གནས་བསྡད་ཡོད་རེད། དེ་ཡིན་དུས་ཁོང་གི་བཀའ་སྒྲུབ་ཡ་དེ་ང་ཚོའི་གི་ཕྲག་ཐོག་ལ་བབས་པའི་ཨ་ནི་ལས་འགན་གལ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། ཆེ་ཤོས་ནང་གི་ཆེ་ཤོས། དེ་ཡིན་དུས་བླ་མའི་བཀའ་སྒྲུབ་ཡ་དེ་ཨ་ནི་ད་སློབ་མའི་གི་ལས་འགན་ཡིན་དུས། ད་བླ་མ་དང་སློབ་མ་དམ་ཚིག་ཡག་པོ་ཡོང་ཡ་དེ་ང་ཚོས་གི་ཨ་ནི་བླ་མའི་བཀའ་སྒྲུབ་ཡ་དེ་རེད། ད་བླ་མའི་བཀའ་སྒྲུབ་ཡ་དེ་ཨ་ནི་བླ་མས་གི་ག་རེ་གསུང་བ་དེ་ང་ཚོས་གི་ལག་ལེན་བསྟར་ཡ་དེ་གལ་ཆེན་པོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་བཀའ་སློབ་ཕེབས་པའི་ནང་ལོགས་ནས་ཨ་ནི་ང་ཚོས་བཀའ་སློབ་ད་རྒན་གོག་ལ་ལྟ་སྐྱོང་ཡག་པོ་བྱེད་དགོས་འདུག་ཞུ་ཡས་དེ་ནི་ཨ་ནི་ད་ལྟ་རྒན་གོག་ལ་ལྟ་སྐྱོང་ཡག་པོ་ག་འདྲས་ད་ལྟ་ང་ཚོ་ནང་སྲིད་ལས་ཁུངས་ནས་ཞུས་བསྡད་ཡོད་རེད། ད་དུང་དེ་ལས་ག་འདྲས་བྱས་ཏེ་འཐུས་སྒོ་ཚང་བཏང་དགོས་འདུག་བྱས་ནས་ཨ་ནི་དམིགས་བསལ་ཟབ་སྦྱོང་དེ་འདྲས་ཅིག་བསྐོངས་བསྡད་ཡོད་རེད། ད་ཟབ་སྦྱོང་དེའི་ཐོག་ནས་རྣམ་པ་ཚོ་ལ་ད་མི་རྙིང་པ་ལ་སེམས་གསར་བ་བླུག་ཡ་འགྲོ་ད་སྔོན་མ་ནས་ཡང་ལས་ཀ་ཅིག་བྱེད་བསྡད་ཡོད་ནའི་ཡང་དཔེ་དམིགས་བསལ་གྱི་ཡང་བྱེད་སྟངས་མ་ཤེས་པ་དེ་འདྲའི་ཆ་ནས་ཡང་འཐུས་ཤོར་འགྲོ་བསྡད་པ་དེ་འདྲའི་ཡོང་ཡ་ཆོག་ཡོང་གི་ཡོད་དུས། དེའི་ཐོག་ལ་ང་ཚོ་ཁ་གསབ་ཞུ་ཡས་དང་དེ་བྱས་ནས་འོ་བྱས་ནས་ད་རྒྱལ་བ་རིན་པོ་ཆེ་གི་བཀའ་སྒྲུབ་ཡ་ཆེད་དུ་ཟབ་སྦྱོང་དེ་འདྲའི་ཅིག་ང་ཚོས་གོ་སྒྲིག་ཞུས་རེད། དེ་དང་མཉམ་དུ་ལ་ཨ་ནི་མི་རབས་རྒན་པ་ཚོ་ལ་བཀའ་དྲིན་རྗེས་དྲན་ལ་དེ་ག་འདྲས་ཅིག་ཞུ་དགོས་ལབ་ན། ད་ང་ཚོ་ད་ལྟ་རྒྱ་གར་ལུང་པའི་ནང་ལ་བཙན་བྱོལ་ནང་ལ་ལྷ་དང་ལྷ་གནས་ཐུབ་ཡ་དེ་གཙོ་བོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་ཨ་ནི་མི་རབས་རྒན་པ་ཚོ་གི་བཀའ་དྲིན་རེད། ད་ཁོ་རང་ཚོ་གི་སྐུ་ངལ་བསྐྱོན་ནས་ད་ལྟ་ང་ཚོ་འདི་ལ་ལྷ་དང་ལྷ་འདི་ལ་འཛོམས་ཏེ། ད་རྒྱ་གར་རང་བཙན་རྒྱལ་ཁབ་ཅིག་ཡིན་ནའི་ང་ཚོ་ནང་བཞིན་མཐུན་རྐྱེན་ཡག་པོ་རྒན་གསོ་ཁང་དེ་འདྲ་ཡོད་མ་རེད། ཡིན་དུས་ཙམ་པ་ང་ཚོས་གི་ད་ཁོ་རང་ཚོ་ད་སྔོན་མ་སྐུ་ངལ་བསྐྱོན་ནས་ད་ད་ལྟ་ལྟ་རྟོག་བྱེད་མཁན་མེད་པ་དཀའ་ངལ་ནང་ལྷག་བསྡད་དུས་ཙམ་པ་ང་ཚོས་ཁོང་ཚོ་ལ་ལྟ་སྐྱོང་བྱམས་བརྩེ་ལྡན་པའི་སྒོ་ནས་བྱེད་ཐུབ་ན་ཨ་ནི་བཀའ་དྲིན་རྗེས་དྲན་དངོས་གནས་དེ་འདུག་སེ་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་རྣམ་པ་ཚོ་གིས་ཨ་ནི་རྒན་གསོ་ཁང་ལ་ཕྱག་ལས་གནང་དུས་ཙམ་པ་ཨ་ནི་སོ་སོའི་ལས་ཀ་ཅིག་ངོ་བོ་ཐོག་ནས་མིན་པར་སོ་སོའི་གི་ད་ཕ་མ་ལ་ཞབས་ཕྱི་ཞུ་གི་ཡོད་བསམ་ནས་དེ་ལ་དེ་བྱས་ནས་ལས་ཀའི་ངོ་བོ་ཐོག་ནས་མིན་པར་ཕ་མ་ཞབས་ཕྱི་ཞུ་གི་ཡོད་བསམ་ནས་ད་ཕྱག་ལས་གནང་ཐུབ་ན་ཨ་ནི་སོ་སོ་ལ་ཕན་ཐོགས་ཀྱི་རེད། ཨ་ནི་རྒན་པ་ཚོ་ལ་ད་མི་རབས་རྒན་པ་ཚོ་ལ་ཨ་ནི་དངོས་གནས་ད་བཀའ་དྲིན་རྗེས་དྲན་དེ་འདྲ་བྱས་ནས་ཆགས་བསྡད་ཡོད་རེད། ད་དེའི་མཉམ་དུ་ལ་ཨ་ནི་ངས་ག་རེ་ཞུ་རྒྱུ་བྱུང་ལབ་ན་ཨ་ནི་ད་དེ་ལ་ཐག་རིང་པོ་ཅིག་ལ་ད་བཀའ་བློན་སྦུག་ས་བཀའ་བློན་སྦུག་དེ་ལ་ཟབ་སྦྱོང་ཚོགས་དགོས་ཡ་དེ་རྩ་བའི་ཨ་ནི་ནང་སྲིད་སྐུ་ངོ་བཀའ་བློན་གྱི་ཕ་གིའི་གྲོས་ཚོགས་ནང་ལ་ཨ་ནི་བཀའ་བློན་སྦུག་ལ་ཟབ་སྦྱོང་དེ་འདྲ་ཅིག་གནང་ཡ་ཡིན་ལབ་ནས་གསུངས་ཚར་རེད། ཡིན་ནའི་ལས་ད་ང་ཚོའི་གི་ཟབ་སྦྱོང་དེ་ལ་བཀའ་བློན་སྦུག་ལ་ཚོགས་དགོས་ཡ་གི་དམིགས་ཡུལ་གཙོ་བོ་དེ་ག་རེ་ལབ་ན། ཨ་ནི་ཞིང་པ་ད་ང་ཚོའི་གི་རྩྭ་བཟང་ས་ཆུ་བཟང་ས་རྣམ་པ་ཚོ་གོ་བ་བཏབ་བསྡད་ཡོད་ནའི་ང་རང་ཚོ་ལས་ཀ་གོ་བ་བྱེད་བསྡད་ཡོད་ནའི་དེ་ལ་ཟབ་སྦྱོང་ཚོགས་བསྡད་ན་འགྲིག་གི་རེད། ཡིན་ནའི་ལས་འདི་མ་ཡིན་པ་དེ་ས་ཐག་རིང་པོ་ཅིག་ལ་རྣམ་པ་ཚོ་དེ་ལ་ཡིན་གཅིག་མིན་གཅིག་ཕེབས་དགོས་ཡོད། ཁ་སང་རྒན་གསོ་ཁང་ལས་བྱེད་བཅར་ཐུབ་མེད་ན་ནི་མང་པོ་ང་ཚོ་ལ་སྙན་ཞུ་འབྱོར་སོང་། ཡིན་ནའི་ལས་ཡིན་གཅིག་མིན་གཅིག་བཅར་དགོས་ཡོད། འདི་དཔེ་མ་སྲིད་དང་པོ་ཟབ་སྦྱོང་དང་པོ་ཅིག་དང་ཨ་ནི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད། དེ་མ་ཟད་ད་ལྟ་ཨ་ནི་རྣམ་པ་ཚོ་ཚང་མས་མཁྱེན་གསལ་རེད། ཀ་ལོན་སྦུག་རྒན་གསོ་ཁང་འདི་ད་ང་ཚོ་གི་དབྱིན་ཇི་བརྒྱུད་ཐོག་ནས་ཞུས་ན་མོ་ཌེལ་རྒན་གསོ་ཁང་དེ་ཆགས་ཡོད། ད་མིག་དཔེ་འོས་པའི་རྒན་གསོ་ཁང་དེ་ཡིན་དུས་ད་ལྟའི་ངས་འདི་གོ་སྐབས་འདི་ཟིན་ནས་ཨ་ནི་ཀ་ལོན་སྦུག་གི་རྒན་གསོ་ཁང་ས་གནས་འགོ་འཛིན་གཙོས་པའི་རྒན་གསོ་ཁང་ཕྱག་ལས་གནང་མཁན་ཚང་མ་ལ་རྣམ་པ་ཚོས་ཀྱི་ཕྱག་ཡག་པོ་ཅིག་བརྡབ་རོགས་གནང་ཞུ་ཡ་ཡིན། ད་འདི་ཡིན་དུས་ཙམ་པ་ད་རྣམ་པ་ཚོ་གི་ད་རིང་འདིའི་ཟབ་སྦྱོང་འདི་ལ་ཕེབས་དགོས་ཡ་དེ་ག་རེ་ལབ་ན་ཀ་ལོན་སྦུག་གི་ཨ་ནི་འཛིན་སྐྱོང་ཨ་ནི་གཞི་ནས་ཨ་ནི་ད་ང་ཚོ་ཟབ་སྦྱོང་འདི་འདི་ལ་བཅར་ནས་ཨ་ནི་རྣམ་པ་ཚོ་གི་ད་དགོས་པ་རྒྱུ་མཚན་དེ་བྱུང་བ་རེད་བསམ་གྱི་འདུག་ད་གཞན་དག་ཟབ་སྦྱོང་འདྲ་བོ་ཡིན་ན་དེ་ལ་མི་ཁ་ཤས་ཤིག་གིས་གཏམ་བཤད་གནང་ཨ་ནི་རྣམ་པ་ཚོས་ཀྱིས་གསན་ཨ་ནི་གཞན་དག་ཆོས་དེ་ནས་ལོག་འགྲོ་ཡ་ཅིག་མ་གཞི་ཨ་ནི་གཞན་དག་དམིགས་བསལ་ད་མིག་ལྟ་ཡ་ད་དེ་འདྲའི་གལ་མེད་དུས་ཙམ་པ་ཨ་ནི་གཙོ་བོ་དམིགས་བསལ་ཞིག་དེ་འདྲའི་གལ་མེད་ཐུབ་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་ལྟ་དམིགས་བསལ་འདིའི་མཛད་རིམ་ནང་ནས་མར་འཁོད་བཞག་ཡོད་རེད། ཀ་ལོན་སྦུག་གི་ཨ་ནི་འཛིན་སྐྱོང་རྣམ་ཀ་ལོན་སྦུག་རྒན་གསོ་ཁང་གི་ཕྱག་ལས་ག་འདྲས་གནང་གི་འདུག་ཨ་ནི་ད་ཀ་ལོན་སྦུག་རྒན་གསོ་ཁང་ལ་མིག་བལྟས་ནས་ཨ་ནི་རྣམ་པ་ཚོ་གི་ཕར་སོ་སོའི་རྒན་གསོ་ཁང་ལ་ལོག་ནས་ཨ་ནི་ད་ད་ག་ནང་བཞིན་ད་ལེགས་པའི་ཆ་ག་རེ་ཡོད་ནའི་ལས་ཨ་ནི་མར་ལེན་ནས་འབད་བརྩོན་ཞུ་ཡ་ད་ནས་ས་གནས་འགོ་འཛིན་ཨ་ནི་ས་གནས་འགོ་འཛིན་འོག་ལ་ཨ་རྣམ་པ་ཚོ་རྒན་གསོའི་འགན་འཛིན་ད་རྒན་གསོ་ཁང་གི་རྒན་ཁོག་གི་དགོས་མཁོ་ལ་དཔག་པའི་ང་ཚོའི་ལས་བྱེད་མང་པོ་ཅིག་ད་བསྐོ་བཞག་ཞུས་བཞག་ཡོད་རེད། ནད་གཡོག་ང་སྨན་ཞབས་ཡོད་རེད། མ་བྱན་ཡོད་རེད། ཨ་ནི་དེ་ཡིན་དུས་ཙམ་པ་ད་ང་ཚོས་ཀྱི་ད་དམིགས་ཡུལ་གཙོ་བོ་ག་རེ་ལབ་ན་རྣམ་པ་ཚོ་དེ་ལ་དགོས་མཁོ་ལ་དཔག་པའི་བསྐོ་བཞག་བྱས་ཡོང་དུས་ཙམ་པ་ཨ་ནི་རྣམ་པ་སོ་སོ་གི་ད་ཚང་མ་གི་སོ་སོ་སོའི་ཕྱག་ལས་དེ་གལ་ཆེན་པོ་ཅིག་ལ་བརྩི་རོགས་གནང་། མི་གཅིག་གིས་ད་ལས་བྱེད་གཅིག་གིས་ཕྱག་ལས་ཡག་པོ་མ་གནང་བ་ཡིན་ན་ཨ་ནི་ད་འཛིན་སྐྱོང་སྤྱི་ཡོངས་ལ་དོ་ཕོག་འགྲོ་གི་འདུག་དཔེར་ན་ཆ་བཞག་ན་ང་ཚོ་རྒན་གསོ་ཁང་གི་མ་བྱན་གཅིག་གིས་ཞལ་ལག་ཡག་པོ་བཟོས་མ་གནང་ན། ཨ་ནི་ཞལ་ལག་ད་མ་བཙོས་པ་འགྲོ་ཞལ་ལག་གྲང་མོ་འགྲོ་ད་རྒན་འཁོགས་ཚོ་ལ་གནང་བ་ཆ་བཞག་ན། ཨ་ནི་རྒན་འཁོགས་ཚོ་སྙུང་བསྡད་ཀྱི་ཡོད། སྙུང་བསྡད་དུས་ནད་གཡོག་ཚོ་ལ་རང་བཞིན་མེད་ཕྱག་ལས་བྱེད་དགོས། དེ་ཡིན་དུས་སྨན་ཞབས་པ་ལ་ཕྱག་ལས་ཡོང་གི། དེ་ནང་བཞིན་འགན་འཛིན་གྱིས་ཨ་ནི་ད་སྨན་ཁང་ལ་ཕར་ཁྲིད་དགོས་ལྟ་ཡ་དང་ཨ་ནི་དེ་ནང་བཞིན་གྱི་ད་རྒན་གསོའི་གི་སྤྱི་ཡོངས་ཀྱི་སྒྲིག་འཛུགས་ལ་དེ་འདྲའི་དོ་ཕོག་ཅིག་འགྲོ་བསྡད་དུས་ཨ་ནི་སོ་སོའི་ཕྱག་ལས་ཆུང་ཙག་ག་འདྲས་ཅིག་ནས་ལས་དཔེ་མ་སྲིད་དོ་སྣང་ཆེན་པོ་ཅིག་ལ་གལ་ཆེན་པོ་ཅིག་ལ་བརྩི་རོགས་གནང་། ཨ་ནི་དེ་ཡིན་དུས་ཙམ་པ་ད་ང་ཚོས་ཀྱི་ད་རྣམ་པ་ཚོ་ལ་ད་འཛིན་སྐྱོང་ལ་དོ་ཕོག་འགྲོ་ཡས་དེ་ང་ཚོས་ཀྱི་དེ་གལ་ཡོད་མ་རེད། ད་འགྲོ་ན་འགྲོ་གི་རེད། རྣམ་པ་ཚོ་དེ་ཕྱག་ལས་གནང་ཡ་ཆེད་དུ་བཞག་ཡོད་རེད། ཡིན་ནའི་ལས་ད་ཨ་ནི་རྒན་འཁོགས་ཚོ་ལ་ད་རྒན་འཁོགས་དེ་སེམས་ཀྱི་དཀའ་ངལ་ཨ་ནི་གཟུགས་ཀྱི་དཀའ་ངལ་དེ་འདྲ་ཅིག་འཕྲད་ཡོང་དུས་ཙམ་པ་ཨ་ནི་ང་ཚོ་དེ་ཕྱག་ལས་གནང་མཁན་རྣམ་པ་ཚང་མས་ཀྱི་ཨ་ནི་ལས་འགན་དེ་འགྲུབ་མེད་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་རྣམ་པ་ཚོ་ཚང་མས་ཀྱི་ད་ང་ཚོ་ད་འཛིན་སྐྱོང་དེ་ག་འདྲས་ཞིག་ལབ་ན་མོ་ཊ་འདྲ་བོ་ཅིག་ད་མོ་ཊ་གི་ཆ་ཤས་ག་གི་སྐྱོན་ཤོར་བ་དང་ཡང་ལས་ཀ་ཡག་པོ་མ་བྱས་ན་ཨ་ཚང་མ་ལ་དོ་ཕོག་འགྲོ་ཡ། ཨ་དེ་ནང་བཞིན་རྒན་འཁོགས་སྙུང་ན་ཨ་ནི་འགྲོ་སོང་བཏང་དགོས་ཡ་དེ་ད་ཨ་ནི་ད་ང་ཚོ་གི་ད་འཛིན་སྐྱོང་གི་ནང་སྲིད་ལས་ཁུངས་ཀྱི་ངོས་ནས་ད་འགྲོ་སོང་བཏང་དགོས་ད་འཛིན་སྐྱོང་གི་འགྲོ་སོང་ལ་དོ་ཕོག་ཅིག་ཆགས་བསྡད་ཡོད། དེ་ཡིན་དུས་ཚང་མས་རྣམ་པ་ཚོ་གིས་ཨ་ནི་ཕྱག་ལས་ག་རེ་གནང་ནའི་ལས་ཨ་ནི་ཕྱག་ལས་ཚང་མ་སོ་སོ་གིས་ད་ལྷག་བསམ་རྣམ་དག་སྒོ་ནས་གནང་རོགས་གནང་ཟེར། ཨ་ནི་དེ་ནང་བཞིན་ང་ཚོ་ནང་སྲིད་ལས་ཁུངས་ཁྱབ་ཁོངས་ལ་རྩ་བའི་རྒན་གསོ་ཁང་14ནང་ནས་ལབ་བསྡད་ཡོད་རེད། རྒན་གསོ་ཁང་14ནང་ལོགས་ནས་ད་རིང་དེ་ཕེབས་བསྡད་པ་དེ་ལ་རྒན་གསོ་ཁང་12ཡོད། ད་ལྟ་ཧུན་སུར་རྒན་གསོ་ཁང་གི་འགན་འཛིན་དེ་ད་མོ་རང་ཨ་ནི་ད་སྤུ་གུ་སྐྱེ་ཡ་ཡོད་ལབ་ནས་དགོངས་པ་ཞུས་རེད། དེ་བྱས་ནས་ཨ་ནི་ལས་བྱེད་གཞན་དག་རག་གི་མི་འདུག་ལབ་ནས་དགོངས་པ་ཞུས་རེད། དེ་མིན་པ་རྒན་གསོ་ཁང་གཞན་དག་དེ་ཧ་བ་ཕུག་རྒན་གསོ་ཁང་རེད། ཧ་བ་ཕུག་རྒན་གསོ་ཁང་དེ་རྩ་བའི་འཛིན་སྐྱོང་དེ་སྨར་ཁམས་ནས་གནང་བསྡད་ཡོད་རེད། ཡིན་ནའི་ང་ཚོས་ཀྱི་ཞོར་ལ་མཐུན་རྐྱེན་ག་རེ་དགོས་ཀྱི་འདུག་དེ་གའི་ཚང་མ་ནང་སྲིད་ལས་ཁུངས་དང་ས་གནས་འགོ་འཛིན་བརྒྱུད་ནས་ཨ་ནི་སྦྱར་བསྡད་ཀྱི་ཡོད་རེད། དེ་བྱས་ནས་ང་ཚོས་ཀྱི་ཨ་ནི་རྒན་གསོ་ཁང་14བྱས་པའི་རྒྱུ་མཚན་འདི་རེད། ད་ཡིན་ནའི་ད་རྒན་གསོ་ཁང་ཧ་བ་ཕུག་གི་རྒན་གསོ་ཁང་གི་རྒྱུན་གྲོན་དང་ལས་བྱེད་གླ་ཆ་དེ་མར་ཕུད་ནས་གཞན་དག་རྒན་གསོ་ཁང་14གི་འགྲོ་གྲོན་དེ་ད་ལྟ་ང་ཚོས་ལོ་གཅིག་ལ་ཨ་ནི་ཀ་རོར་3བཏང་བསྡད་ཡོད་རེད། ད་འབུམ་300ལ་ཡིན་རོ། འབུམ་300བཏང་བསྡད་ཡོད་རེད། ད་འདི་ནང་ལ་ལས་བྱེད་ཀྱི་གླ་ཆ་དང་ཨ་ནི་འཛིན་སྐྱོང་གི་འགྲོ་སོང་ཚང་མ་འདུག་སེ་ཚུད་བསྡད་ཀྱི་ཡོད་རེད། ང་ཚོ་རྒན་གསོ་ཁང་14འདིའི་ནང་ལོགས་ལ་ད་ཧ་བ་ཕུག་རྒན་གསོ་ཁང་གཙོས་ནི་རྒན་འཁོགས་196འདུག་སེ་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ། ཟླ་ཉིན་ལ་ནི་རྒན་འཁོགས་600ཙམ་ཡོད་རེད། དེང་སང་ད་རྒན་འཁོགས་སྐུ་འདས་གྲོངས་སོང་མཁན་ཨ་ནི་མང་མང་འགྲོ་བསྡད་ཀྱི་འདུག་ད་ག་རེ་འཐུས་ཤོར་འགྲོ་གི་ཡོད་ན་ང་ཚོས་ཀྱི་དེ་གམ་ཞིག་ད་གང་ལྟར་ཤེས་ཐུབ་ཀྱི་འདུག་རྩ་བའི་ང་ཚོས་ཞིབ་འཇུག་ཅིག་བྱེད་བསྡད་ཀྱི་ཡོད་དེ་ལས། དེ་ཡིན་དུས་ཙམ་པ་ད་ང་ཚོས་ཀྱི་འཛིན་སྐྱོང་གི་ངོས་ནས་ད་འགྲོ་སོང་བཏང་ཡ་དེ་ང་ཚོས་ཀྱི་ད་རྒན་འཁོགས་ཚོ་ལ་ཐུགས་ཕན་གསོས་ན་ཨ་ནི་འགྲོ་སོང་ག་ཚོད་བཏང་ཐུབ་ཐུབ་བཏང་གི་ཡིན། ཨ་ནི་ད་ལྟ་ནང་སྲིད་ཀྱི་འཛིན་སྐྱོང་འོག་ལ་ཡོད་པའི་རྒན་གསོ་ཁང་14ནང་ལོགས་ནས་ཕྱེད་ཀ་ཙམ་ས་གནས་འགོ་འཛིན་གྱི་ཐད་ཀར་འགྲོ་སོང་ཐབས་ཤེས་གནང་བསྡད་ཡོད་རེད། ད་ས་གནས་འགོ་འཛིན་གྱི་ཐབས་ཤེས་གནང་མ་ཐུབ་པའི་རྒན་གསོ་ཁང་ཚང་མ་ནང་སྲིད་ཀྱི་ཐད་ཀར་འདུག་སེ་བྱས་ནས་འགྲོ་སོང་བཏང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ན་གཞུང་གི་འགྲོ་སོང་དེ་ཆུད་ཟོས་མ་འགྲོ་ཆེད་དང་ཆུད་ཟོས་མ་འགྲོ་ཆེད་དང་ཨ་ནི་ འགྲོ་ས་ལ་ད་དགོས་མཁོ་དེ་ལ་ཨ་ནི་ཕན་ནུས་ལྡན་པ་ཅིག་ཡོང་ཡ་དེ་ཨ་ནི་རྣམ་པ་ཚོ་གི་ཕྱག་ལ་ཡོད་རེད། དེ་ཡིན་དུས་ཙམ་པ་རྣམ་པ་ཚོ་གིས་ད་ང་ཚོ་ནང་སྲིད་ལས་ཁུངས་ཀྱི་ངོས་ནས་ཡིན་ནའི་རེད། ཨ་ནི་རྣམ་པ་ཚོ་ལ་རེ་སྐུལ་ག་རེ་ཞུ་ཡ་ཡིན་ན་ཨ་ནི་ཕྱག་ལས་དེ་ཨ་ནི་ལྷག་བསམ་རྣམ་དག་སྒོ་ནས་གནང་རོགས་གནང་། ཕ་མ་དང་ཕྲུ་གུ་འདུ་ཤེས་བཞག་ནས་ཕྱག་ལས་གནང་རོགས་གནང་ཅེས་གཅིག་དེ་བྱས་ནས་ཞུ་འདོད་བྱུང་སོང་། ཨ་ནི་དེའི་རྗེས་ལ་ཨ་ནི་ད་ལྟ་འདི་ལ་ཚོགས་བཅར་བ་20་ཙམ་འདི་ལ་ཕེབས་བསྡད་ཡོད་རེད། ད་ང་ཚོའི་གི་བཙན་བྱོལ་ནང་གི་རྒན་གསོ་ཁང་དེ་ཚོ་ད་རྒྱ་གར་གྱི་རྒན་གསོ་ཁང་དང་བསྡུར་ན་ཨ་ནི་རྒྱ་གར་ནང་ལོགས་རྒན་གསོ་ཁང་ལས་ང་ཚོའི་རྒན་གསོ་ཁང་རྦད་ཁོ་ར་ཨ་ནི་ཡག་ཡོད་པ། ད་ཅི་རེ་ཟུང་རེ་ཚོ་ད་ཡོང་སྲིད་པ་ཅིག་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་ཟབ་སྦྱོང་འདི་ལ་ཕེབས་ནས་རྣམ་པ་ཚོ་གིས་ག་རེ་སློབ་སྦྱོང་ལེན་ཡ་ཡོད་དེ་ལེན་ནས་ཨ་ནི་སོ་སོ་གཅིག་པོ་ཡང་ཉར་བསྡད་ཡ་མེད་པ། དེ་ནས་མར་ཕེབས་ནས་ཡང་ལས་བྱེད་གཞན་དག་ཚོ་ལ་བརྒྱུད་སྤེལ་གནང་ཡ་དེ་ཨ་ནི་གལ་ཆེན་པོ་ཅིག་མཐོང་གི་འདུག་དེ་ཡིན་དུས་ཙམ་པ་ད་ལྟ་ཁ་ཤས་ཀྱིས་དང་དུ་ལེན་ནས་དེ་ལ་དེ་པར་ལེན་ཞུ་གི་ཡིན། ང་ཚོ་མར་ཕྱིན་ནས་ཨ་ནི་རྒན་གསོ་ཁང་ལ་གི་ལས་བྱེད་གཞན་དག་ཚོ་ལ་སྟོན་གི་ཡིན་ལབ་ནས་དེ་འདྲའི་གསུང་གི་འདུག་དཔེ་མ་སྲིད་ཡག་པོ་རེད་བསམ་གི་འདུག་ངས་ཐུགས་རྗེ་གནང་ཞུ་ཡིན། ང་ཚོ་གི་དེ་འདྲའི་བྱུང་ན་ཕར་ཕེབས་ནས་གི་ལས་བྱེད་ཚང་མ་ང་ཚོ་གི་དེ་ལ་སྐད་བཏང་ཐུབ་ཡ་ཡོད་མ་རེད། ག་རེ་ཟེར་ན་ལས་བྱེད་ཚང་མ་དེའི་སྐད་བཏང་བསྡད་ན་མ་གིའི་རྒན་འཁོགས་ཚོ་ལ་ཞབས་ཕྱི་ཞུ་མཁན་དེ་ཡང་ང་ཚོའི་གསར་པ་ཅིག་ལ་བསྡད་དགོས་དུས་ཙམ་པ་ཨ་ནི་འཐུས་ཤོར་འགྲོ་ཡ་གི་དེ་འདྲའི་གི་གནས་སྟངས་ཆགས་བསྡད་འདུག་དེ་ཡིན་དུས་ཙམ་པ་རྣམ་པ་ཚོ་གི་དེ་ལ་ག་རེ་སྦྱང་བ་དེ་ཨ་ནི་ཡིན་གཅིག་མིན་གཅིག་ཨ་ནི་མར་ཕྱིན་ནས་ཨ་ནི་ལས་བྱེད་གཞན་དག་ཚོ་ལ་བརྒྱུད་སྤེལ་ཡིན་གཅིག་མིན་གཅིག་གནང་རོགས་གནང་། སོ་སོ་ཉར་ཨ་ནི་དྲན་པ་བརྗེད་དེ་འདྲའི་བྱེད་པ་མ་ཡིན་པར་ཙམ་ཨ་ནི་མར་ཕྱིན་ནས་ཡིན་གཅིག་མིན་གཅིག་བརྒྱུད་སྤེལ་གནང་རོགས་གནང་ཅེས་འདི་བྱས་ནས་གཅིག་འདི་ཞུ་འདོད་བྱུང་སོང་། ཨ་ནི་དེའི་རྗེས་ལ་ད་ང་འདི་ཐོག་ལ་དམིགས་བསལ་ཞེ་དྲག་གི་ཞུ་ཡས་མེད་ན་ནི་རྣམ་པ་ཚོ་ཚང་མ་ཨ་ནི་ང་ལས་ཉམས་མྱོང་ལྡན་པ་ཤ་སྟག་རེད། ང་དེ་ལ་ལས་ཀ་བྱས་ནས་ལོ་14་ཙམ་ཞིག་འགྲོ་གི་མེད། དེ་ལས་རྣམ་པ་ཚོ་དེ་རྒན་གསོ་ཁང་ལ་ཕྱག་ལས་གནང་ལོ་20་འགྲོ་མཁན་ཡོད་རེད། ལོ་15་འགྲོ་18་འགྲོ་མཁན་ཡོད་རེད། དེ་ཡིན་དུས་ཙམ་པ་ང་ལས་ལྷག་ག་དེ་འདྲས་ད་ཤེས་ཀྱི་རེད། ཡིན་ནའི་ང་ཚོས་དེ་ལ་མར་ཁ་གཏད་ནས་ཞུ་དགོས་ཡ་དེ་རྒན་པོ་ཅིག་ལ་ནན་ཏན་བྱས་ནས་ཞུ་གི་ཡོད། དེ་ཡིན་དུས་ཙམ་པ་རྣམ་པ་ཚོ་གི་ཐུགས་ལ་ཡིན་གཅིག་མིན་གཅིག་འཇགས་རོགས་གནང་བྱས་ནས་ཨ་ནི་གཅིག་དེ་ཞུ་འདོད་བྱུང་སོང་། ཨ་ནི་དེའི་རྗེས་ལ་ད་རྣམ་པ་ཚོ་ལམ་ཐག་རིང་པོ་ཅིག་ནས་འདུག་སེ་ཕེབས་ཡོད་རེད། ལམ་ཁ་ལ་དཀའ་ངལ་འཕྲད་ཡོད་རེད། འདི་ལ་ང་ཚོས་ཀྱི་བཟོད་བསྲན་ཞུ་ཡ་ཡིན། གཞན་དག་དམིགས་བསལ་གང་ཞུ་ཡ་མི་འདུག་འདི་ལ་བཞུགས་པའི་སྐབས་ལ་ཨ་ནི་ཞལ་ལག་དང་བཞུགས་གནས་དང་དེ་འདྲའི་མ་འགྲིག་པ་བྱུང་ན་དེ་ས་གནས་འགོ་འཛིན་ལས་ཁུངས་ལ་ཞུས་ན་འགྲིག་གི་རེད། ང་ཚོ་ལ་ཞུས་ན་འགྲིག་གི་རེད། གཞན་དག་ཨ་ནི་དམིགས་བསལ་གང་ཞུ་ཡ་མེད། ཨ་ནི་ཚང་མ་ལ་ཐུགས་རྗེ་གནང་དང་ཨ་ནི་བཀྲ་ཤིས་བདེ་ལེགས་གནང་ཞུ། མཛད་རིམ་ལྟར་སྐུ་མགྲོན་གཙོ་བོ་ཀ་སྦུག་ས་གནས་འགོ་འཛིན་མཆོག་ནས་བཀའ་སློབ་གསུང་བཤད་གནང་རྒྱུ། ཐོག་མ་དེ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེར་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། དེ་རིང་གི་དབུ་འབྱེད་མཛད་སྒོ་ཐོག་ལ་ཕེབས་པའི་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ད་ལྟ་བདེ་དོན་ཚན་པའི་འགན་འཛིན་ཟུང་དྲུང་བཀྲ་ཤིས་བདེ་ལེགས་ལགས་དང་། དེ་ག་ནང་བཞིན་འབྲེལ་ཡོད་ལས་བྱེད་ངག་སྒྲོན་ལགས། དེ་ནས་ས་གནས་འཐུས་ཚོགས་ཀྱི་ཚོགས་གཞོན། ས་གནས་རང་བདེན་ཚོགས་ཆུང་ཚོགས་གཙོ། ཆོལ་ཁ་གསུམ་གྱི་ཚོགས་གཙོ། དེ་ག་ནང་བཞིན་གཞོན་ནུ་དང་བུད་མེད་ཚོགས་གཙོ། དགོན་སྡེ་ཁག་གི་སྐུ་ཚབ་རྣམ་པ། སློབ་གྲྭའི་ལེག་ཅར། དེ་ག་ནང་བཞིན་ད་ལྟའི་དེ་རིང་གི་ཟབ་སྦྱོང་གི་སློབ་ཁྲིད་གནང་མཁན་རྒན་བྱམས་པ་གངས་སྐྱིད་ལགས་དང་ཨེམ་ཆི་ལགས། དེ་ག་ནང་བཞིན་ང་ཚོའི་དུས་ཀུན་ཏུ་རོགས་པ་གནང་མཁན་གྱི་གསོལ་དཔོན་ལགས་ཀྱི་སྐུ་ཚབ་དང་། གཙོ་བོ་ཨ་ནི་ཕྱོགས་མཐའ་ཁག་ནས་ཕེབས་པའི་ད་ལྟ་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་རྒན་གསོ་ཁང་གི་འགན་འཛིན་རྣམ་པ་དང་ལས་བྱེད་ཡོངས་ལ་ཡང་ཐོག་མ་དེ་ལ་ཡང་ས་གནས་འགོ་འཛིན་དང་ཀ་སྦུག་ས་གནས་རྒན་གསོ་ཁང་གི་འགན་འཛིན་གཅིག་ལྕོགས་ཀྱི་ངོས་ནས་ཡང་ཀ་བློན་སྦུག་གི་མི་མང་ཚང་མའི་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ཅི་སྔོན་ལ་གོང་དུ་ནང་སྲིད་སྐུ་ཚབ་ཀྱིས་དེ་ནས་མར་གསུངས་པ་གཞིར་བཟུང་རེད། ད་ད་ལྟ་རྒན་གསོ་ཁང་དང་འབྲེལ་བའི་ཟབ་སྦྱོང་ད་ཐེངས་མ་དང་པོ་དེ་ཀ་བློན་སྦུག་ལ་ཚོགས་ཡོང་གི་ཡོད་དུས། ཁ་སང་ད་རྣམ་པ་ཚོ་དང་མཇལ་ཡོང་དུས་ཁ་ཤས་ཅིག་ད་ཀ་བློན་སྦུག་ལ་ཕེབས་མྱོང་མཁན་ཅིག་ཆགས་བསྡད་ཤག་མང་པོ་ཅིག་ཡང་ད་ཐེངས་མ་དང་པོ་རུ་ཆགས་བསྡད་ཡོད་དུས། ད་དེ་ལོ་རྒྱུས་རང་བཞིན་ལྡན་པའི་ད་ང་ཚོའི་གི་ཟབ་སྦྱོང་ཐེངས་དང་པོ་དེ་ཆགས་བསྡད་དུས། རྣམ་པ་ཚོ་ཚང་མར་དང་པོ་དེ་ལ་ཡ་ཀ་བློན་སྦུག་གི་ངོ་སྤྲོད་མདོར་བསྡུས་ཞུ་ཡ་ཡིན། ཀ་བློན་སྦུག་འདི་ད་གཙོ་བོ་བོད་ས་མ་ཤོར་སྔོན་ལ་ད་ལོ་རྒྱུས་རང་བཞིན་ལྡན་པའི་གལ་ཆེན་པོ་ཞིག་ས་ཆ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་ཡང་བོད་པ་ཚོང་པ་ཚོ་དེ་ལ་ཕེབས་བྱས། དེ་ནས་བོད་ནས་བལ་དང་གཡག་རྫི་དང་གླ་རྩི་དོམ་མཁྲིས་སོགས་དེ་འདྲའི་ཚུར་དབོར་འདྲེན་བྱས་བྱས་དེ་ལ་ཚོང་རྒྱག་པ་དང་། དེ་ནས་ཡང་ཀ་བློན་སྦུག་ནས་ཐལ་མ་དང་ས་ཕག་དེ་ག་ནང་བཞིན་བྱེ་མ་ཀ་ར་ཆུ་མཛོད་བྱུ་རུ་སོགས་ཕར་བོད་ལ་དབོར་འདྲེན་བྱས་ཀྱི་སྔོན་མ་དེ་འདྲའི་ཚོང་འབྲེལ་གྱི་འབྲེལ་བ་ཤུགས་ཆེན་པོ་ཅིག་ཡོད་པ་མ་ཟད། ལྷག་པར་དུ་ཡང་ལྷ་ས་དང་ཕག་རི་སོགས་ལ་ཡང་ཀ་བློན་སྦུག་དང་ཀལ་ཀ་ཏ་ལ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་པ། དེ་ཚོང་ཟོག་གཅིག་པུ་མ་ཡིན་པ་དེ་ག་ནང་བཞིན་ཆང་ཁང་དང་དེ་རུ་ཟ་ཁང་དེ་འདྲ་ཡག་པོ་ཡོད་སོང་ཙང་། ད་གཙོ་བོ་མིང་དེ་ད་ཐོགས་ས་གཙོ་བོ་དེ་ཀ་བློན་སྦུག་ལ་དེ་འདྲ་ཅིག་ཐོགས་བསྡད་ཡོད་རེད། འདི་ག་ནང་བཞིན་ད་ཀ་བློན་སྦུག་ལ་གཙོ་བོ་ད་བོད་མི་ཁ་ཐོར་དུ་གནས་བསྡད་ཡོད་རེད། ཡིན་ན་ཡང་ད་ འོག་ལ་ཁྱབ་ཁོངས་དེ་ལ་ཡང་ས་ཆ་ཁག་བདུན་ཡོད། ཀ་ལིམ་པོང་། ཨལ་ག་ར། ལ་ཝ། པེ་ཏོང་། ཨོ་པ་ལ་བ་རི། ཇེ་གའོན་ས་ལུ་ག་ར། ད་ས་གནས་ཁག་འདི་བདུན་ནང་ལ་ཡང་བོད་མི་1300་ཞིག་ཁ་འཐོར་བསྡད་ཡོད་རེད། དེ་ཡང་འཚོ་བ་གཙོ་བོ་ཁོང་ཚོ་རང་ཁ་རང་གསོ་བྱེད། དེ་ག་ནང་བཞིན་གྱི་ཁ་འཐོར་གྱི་གནས་བབ་ཅིག་ཆགས་བསྡད་ཡོད། འདི་ཡང་ས་གནས་ཁག་བདུན་ནང་ལ་དགོན་པ་ཁག་10་ཡོད། དེ་ག་ནང་བཞིན་སྨན་རྩིས་ཁང་གི་ཡན་ལག་གསུམ། ཨ་ནི་ད་ལྟ་སློབ་གྲྭ་ཁག་གཉིས་བྱས་དེ་འདྲ་ཅིག་ང་ཚོའི་གི་ས་གནས་ཀྱི་གནས་བབ་དེ་འདྲ་བྱས། ཨ་ནི་འདི་དང་མཉམ་དུ་ཡང་ང་ཚོའི་ས་གནས་ཀྱི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་མང་པོ་ཞིག་ཡོད་རེད། དེ་ཡང་ས་གནས་འཐུས་ཚོགས་ཡོད་རེད། ས་གནས་རང་བདེན་ཚོགས་ཆུང་ཡོད་རེད། དེ་ག་ནང་བཞིན་དབུས་གཙང་དུ་ཚོགས་པ། མདོ་སྟོད་ཚོགས་པ། མདོ་སྨད་ཚོགས་པ། གཞོན་ནུ་ཚོགས་པ། བུད་མེད་ཚོགས་པ། གངས་ལྗོངས་ཟློས་གར་ལྷ་མོ་ཚོགས་པ། ས་གནས་ཉམ་ཐག་ཚོགས་ཆུང་། ས་གནས་འོས་བསྡུ་ཚོགས་ཆུང་། ཀ་སྦུག་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཚོགས་ཆུང་ལ་འདི་འདྲའི་ང་ཚོ་ཚོགས་ཆུང་འདྲ་མི་འདྲ་མང་པོ་ཞིག་ཡོད། ཨ་ནི་ང་ཚོའི་གི་ད་མདོར་བསྡུས་ད་ངོ་སྤྲོད་དེ་འདི་འདྲ་བྱས། ད་འདི་དང་མཉམ་དུ་ད་གཙོ་བོ་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་ཡང་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཡང་ས་གནས་ཁག་14་ཅིག་ལ་ཡང་རྒན་གསོ་ཁང་ད་རྒན་གོག་ཉམ་ཐག་རྒན་གཅོང་ད་ལྟ་རྟོག་མེད་མཁན་དེ་ཚོ་ཚོ་ལ་ཡང་ལྟ་རྟོག་ཡོང་བའི་ཆེད་དུ་ད་རྒན་གསོ་ཁང་14་ཅིག་བཙུགས་བཞག་ཡོད། དེའི་ནང་ནས་ཡང་ད་གཅིག་དེ་ཀ་ལིམ་པོང་ཡོད་པའི་དེ་ད་གཡུ་ལོ་བཀོད་པའི་རྒན་གསོ་ཁང་དེ་ཆགས་ཀྱི་ཡོད། རྒན་གསོ་ཁང་དེ་ཡང་གཙོ་བོ་དེ་སྐབས་ཀྱི་ཨོ་ཊ་ཝ་ནས་Friends of Tibet ལབ་ནས་ཁོང་ཚོ་གིས་རོགས་ཚོགས་གནང་བྱས། ཨ་ནི་ཕྱི་ལོགས་ཀྱི་འཛུགས་སྐྲུན་ཁག་ཆ་ཚང་ལེགས་པར་གྲུབ་བྱས། ཕྱི་ལོ་2012་ཕྱི་ཟླ་2་པའི་ཚེས་1་ལ་ཡང་དེའི་སྐབས་ཀྱི་ནང་སྲིད་དྲུང་ཆེ་དངོས་གྲུབ་རྡོ་རྗེ་ལགས་ཀྱིས་དེ་འདྲ་ཞིག་དབུ་འབྱེད་གནང་བ་ཅིག་ཆགས་བསྡད་ཀྱི་འདུག་དེའི་སྐབས་ལ་ཡང་རྒན་གོག་གྲངས་18་བྱས་བྱས་འགོ་འཛུགས་གནང་ཤག་ད་ལྟའི་ཆ་ལ་ཡང་རྒན་གོག་26་ཡོད། བུད་མེད་14་བྱས། ཨ་ནི་ཕོ་གྲངས་12་བྱས་26། བསྡོམས་པས་26་ཡོད། འདི་ཡང་འདི་ནང་ལ་ཐད་ཀར་ཐོག་ནས་ལས་ཀ་བྱེད་མཁན་ད་རྒན་གོག་དང་འབྲེལ་བའི་ཐོག་ནས་ལས་ཀ་བྱེད་མཁན་འགན་འཛིན་ལས་རོགས་དང་གཉེར་པ་གཅིག་ལྕོགས་ངག་དབང་རྒྱལ་མཚན་ལགས་ཡིན། འདི་ནས་འཕྲོད་ལས་མ་བསྟན་འཛིན་བདེ་སྐྱིད། ནད་གཡོག་གཉིས་ཡོད། ཨ་ཅག་ལགས་བདེ་སྐྱིད་ལགས་དང་ཤེས་རབ་སྒྲོལ་མ་ལགས། དེ་ག་ནང་བཞིན་མ་བྱན་ཚེ་བརྟན་དཀོན་མཆོག་ལགས་བྱས། ཨ་ནི་རྩིས་པ་དང་ང་ཚོ་གི་རྩིས་པ་ཟེར་ན་ད་ང་ཚོའི་ས་གནས་འགོ་འཛིན་ལས་ཁུངས་ཀྱི་རྩིས་དྲུང་དེ་ནི་རྒན་གསོ་ཁང་གི་རྩིས་པ་ཆགས་ཀྱི་ཡོད། ཨ་ནི་ས་གནས་འགོ་འཛིན་དེ་ནི་རྒན་གསོ་ཁང་གི་འགན་འཛིན་བྱས་བྱས་དེ་འདྲ་བྱས་ནས་ད་ང་ཚོ་ཐད་ཀར་འབྲེལ་བ་ཡོད་པ་དེ་རྒན་ལས་བྱེད། ངོ་ཐོག་དེ་ལ་ཡང་ཁ་ལག་ཟ་ས་རེད། དེ་ག་ནང་བཞིན་ཁ་ལག་ཞལ་ལག་བཟོ་ས། དེ་ག་ནང་བཞིན་མཛོད་ཁང་། ཨ་ནི་ལས་བྱེད་ཚོ་ལ་ད་བཞུགས་གནས་དམིགས་བསལ་མེད་པ་སོང་ཙང་ཁང་པ་ཁ་ཤས་ཅིག་ལས་བྱེད་བཞུགས་ས་བྱས། ཨ་ནི་སྨན་སྤྲོད་བྱེད་ས་ཁང་པ་ཅིག་ཡོད། དེའི་སྒང་ལ་ད་ཐོག་ཁ་གཉིས་དེ་ལ་ནི་རྒན་གོག་ཚོའི་གཟིམ་ཤག་བྱས། ཐོག་ཁ་ད་ལྟ་ཐོག་གང་ཞུ་ཡས་དེ་ལ་ནི་ང་ཚོ་འདི་ཡོད། ད་ལྟ་ཁོང་ཚོ་གི་མཆོད་ཁང་ཞེས་ནས་ད་ཞལ་འདོན་སྐྱོར་ས་ཞིག་ཡོད། གཙོ་བོ་དེ་ལ་ཡང་ད་རྒྱུན་དུ་ནི་ང་ཚོའི་ཕྱག་ལས་གནང་སྟངས་ཅིག་ཡོད་ར། དེ་ལ་ཡང་ད་གཙོ་བོ་ད་རྣམ་པ་ཚོ་མཇུག་ནས་གཟིགས་ཀྱི་རེད། དེ་ཡིན་ན་ཡང་ད་ལྟ་མདོར་བསྡུས་ཤིག་ཞུས་པ་ཡིན་ན་ཡང་རྒྱུན་དུ་ཨ་ནི་སྔ་དགོང་གཉིས་ལ་ཡང་ཞལ་འདོན་ཚོགས་ཡས། དེ་ག་ནང་བཞིན་ནམ་དུས་སོ་སོ་ལ་ནི་ཟས་བཅུད་ཏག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 ་ཕུལ་ཡས། ཨ་ནི་ནད་མནར་བྱུང་བའི་སྐབས་དུ་ད་ལྟ་ང་ཚོ་སྨན་ཁང་རྒྱ་གར་གཞུང་གི་སྨན་ཁང་ཅིག་ཡོད་རེད། འོན་དེ་ལ་བསྟེན་གཏུགས་བྱས་རེད། ད་རེས་མཚམས་ལ་ཡང་ནི་ཨེམ་ཆི་ལགས་ད་ལྟ་ཨེམ་ཆི་བློ་བཟང་ལགས་ཁོ་རང་དང་བླངས་ཀྱི་ཐོག་ནས་དེ་འདྲའི་རྒན་གོག་ལ་གཟིགས་སྐྱོང་གནང་ག་ཕེབས་ཀྱི་ཡོད་རེད། ཨ་ནི་ཟླ་བ་གསུམ་པའི་མཚམས་ལ་ཡང་ང་ཚོ་ལ་ནི་རང་དབང་ལགས་ཀྱི་བརྒྱུད་ནས་རང་དབང་ལགས་ཀྱི་ད་ལྟ་དམག་སྒར་བརྒྱུད་ནས་ཡང་ང་ཚོ་ལ་ཟ་འབྲུ་གནང་ཡ་དང་ཨ་ནི་དེ་ལ་མཚོན་པའི་ད་ཅ་ལག་ག་རེ་དགོས་པ་ཡིན་ནའི་ཁོང་ཚོ་གིས་མཐུན་འགྱུར་གནང་གི་ཡོད་རེད། དེ་མ་ཟད་ད་རྒན་གོག་གྲོངས་པའི་སྐབས་དུ་ད་རྩིས་སྐོར་རེ་ལ་སོགས་པ་ཆ་ཚང་བྱས་ནས་རྒན་བྱམས་པ་དཔལ་ལྡན་ལགས་ནས་མཐུན་འགྱུར་དང་བླངས་ཐོག་ནས་གནང་བསྡད་ཡོད། ཨ་ནི་ད་གཙོ་བོ་ཁ་སང་ཉི་མ་ད་སྔོན་མ་ལོ་དེ་ལ་ཞུ་ར་ད་རྒན་གོག་དེ་ཚོ་ཅིག་ཅིག་གནས་སྟངས་གཟུགས་པོ་སྐྱོ་རུ་འགྲོ་གི་ཡོད་དུས་ཨ་ནི་སྔོན་མ་ལོ་ལ་ཕོལ་ཌིང་བེཌ་དེ་འདྲས་ཅིག་ང་ཚོའི་ལས་ཁུངས་བརྒྱུད་ནས་ད་རོགས་ཚོགས་ཚད་ཅིག་དེ་འདྲས་གཟིགས་ཡོད་རེད། དེ་ག་ནང་བཞིན་སྨན་བཞག་ས་དེ་ལ་བཞའ་ཚན་འཁོར་གྱི་ཡོད་སོང་ཙང་ཨ་ནི་དེ་བཞའ་ཚན་འགོག་ཐབས་ཆེད་དུ་ཊའིལ་སི་ག་རེ་དེ་འདྲས་བྱས། ཨ་ནི་དེ་ག་ནང་བཞིན་མཆོད་མེ་ཁང་ཅིག་ད་ལྟ་གསོལ་དཔོན་ལགས་ཀྱིས་དེ་འདྲས་ཞལ་འདེབས་གནང་ཡོད་རེད། རྒན་གསོ་ཁང་ལ་ད་གཙོ་བོ་ད་རྒན་གསོ་ཁང་ལ་དུས་རྒན་གོག་ད་ང་ཚོའི་མི་རབས་རྒན་པ་ཚང་མ་བཞུགས་ས་ཡིན་དུས་ནང་སྲིད་ལས་ཁུངས་གཙོ་བོ་གཙོས་པའི་ད་ས་གནས་འགོ་འཛིན་རེད། དེ་ག་ནང་བཞིན་རྒན་གསོ་ཁང་གི་འགན་འཛིན་ཚང་མས་ད་གཟིགས་ཕྱོགས་གཅིག་པ་གཅིག་རྐྱང་ཁ་ཤས་རྒན་གོག་ཁ་ཤས་ལ་ཡང་ལྟ་རྟོག་བྱེད་མཁན་ལ་ནས་ད་སྤུན་ཀྱག་འདྲ་བོ་ཁ་ཤས་ཅིག་ཡོད་རེད། ཡང་ཁ་ཤས་ལ་ཡང་ལྟ་རྟོག་མེད་པ་ཅིག་མེད་སྐྱོན་བསྡད་ཡོད་རེད། ཡིན་ཡང་ད་གཟིགས་ཕྱོགས་ནི་ཚང་མར་གཅིག་པ་གཅིག་རྐྱང་ད་ནང་སྲིད་ག་རེ་གནང་གི་ཡོད་ཞེས་གསུངས། ཨ་ནི་ས་གནས་ལ་དེ་ག་ནང་བཞིན་གནང་དང་གནང་མུས་རེད་ཅེས་ཞུ་ཡ་ཡིན། ཨ་ནི་ད་རྒན་གསོ་ཁང་གི་མཚན་སྙན་གྲགས་དེ་ད་སྔོན་མ་ནས་ཡོད་རེད་དེ་ཡིན་ན་ཡང་ད་ཉེ་དུས་སྤྱི་ལོ་2019་ཟླ་བ་9་པའི་ཚེས་23་ཉི་མ་དེ་ལ་ཡང་ནང་སྲིད་བཀའ་བློན་མཆོག་ནས་ཀ་ལོན་སྦུག་གི་ས་གནས་རྒན་གསོ་ཁང་དེ་མིག་དཔེ་ཡོད་པ་ཅིག་རེད་ཤག་ལབ་ནས་ད་ང་ཚོའི་སྤྱི་འཐུས་གྲོས་ཚོགས་སྐབས་དུ་ཡང་ངོས་འཛིན་གནང་བ་དེ་ལ་ཡང་ང་རང་གཙོས་པའི་ཨ་ནི་ལས་བྱེད་ཚང་མ་ཨ་ནི་དགའ་སྤོབས་སྐྱེ་བ་མ་ཟད་ཨ་ནི་ནང་སྲིད་ལས་ཁུངས་ཀྱི་ད་བཀའ་བློན་གཙོས་པའི་འབྲེལ་ཡོད་ཚང་མ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། གང་ཡིན་ཟེར་ན་དེ་ཡི་ད་ལས་ཀ་ཅིག་བྱེད་བསྡད་པའི་དབང་གིས་ད་དེ་ལ་ཡང་དེ་འདྲས་ཀྱི་ད་ ངོས་འཛིན་གནང་བ་དེ་ལ་ང་ཚོ་ལ་ད་སེམས་ཤུགས་འཕར་མ་ཅིག་སྐྱེ་གི་དེ་འདྲའི་གི་ཚོར་བ་ཤུགས་ཆེན་པོ་ཞིག་བྱུང་སོང་། དེ་ལ་ཡང་མ་འོངས་པ་ད་ཡར་རྒྱས་ལ་མཐའ་མེད་དུས་ང་ཚོས་མུ་མཐུད་ནས་ཡར་རྒྱས་ག་འདྲས་གཏང་དགོས་ཡོད་མེད་སོ་སོའི་ངོས་ནས་ཆོད་སེམས་བརྟན་པོ་ཡོད་ཅེས་ཞུ་ཡ་ཡིན། ཨ་ནི་ད་དེ་རིང་ཟབ་སྦྱོང་འདི་ཚུགས་དགོས་ཀྱི་གནས་སྟངས་གཙོ་བོ་འདི་ད་གོང་དུ་ཞུས་པ་ནང་བཞིན་རེད། ད་ལྟ་སྐུ་ངོ་བཀའ་བློན་མཆོག་ནས་འདི་འདྲའི་གྲོས་ཚོགས་ནང་བཀའ་ཕེབས་པ་གཞིར་བཟུང་ད་ནང་སྲིད་ཀྱི་ཁྱབ་ཁོངས་རྒན་གསོ་ཁང་གི་འགན་འཛིན་ཚང་མ་ལ་ཡ་ད་འཛིན་སྐྱོང་ཚགས་ཚུད་ག་འདྲ་བྱེད་དགོས་མིན་དང་ཨ་ནི་བྱམས་བརྩེ་གོང་མཐོར་ག་འདྲ་གཏང་དགོས་མིན་དེ་འདྲའི་ཅིག་ད་བཀའ་བློན་སྦུག་ཚོགས་ཡ་གི་ད་ཉི་མ་བཞིའི་རིང་ལ་དེ་ལ་ད་ཟབ་སྦྱོང་ཚོགས་གནང་ཡ་རེད། དེ་ལ་ཡ་ད་རྒན་གསོ་ཁང་ཁག་12ནས་ཡ་ཚོགས་བཅར་བ་20ཕེབས་ཤག་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་དང་སྦྲགས། དེ་ག་ནང་བཞིན་དེ་ལ་ཞུགས་རིང་ག་ལ་དེ་ཅིག་སྐྱིད་པོ་ཡོང་བའི་རེ་བ་ཡོད། དེ་ག་ནང་བཞིན་ང་ཚོ་ཟབ་སྦྱོང་གི་གསུང་བཤད་གནང་མཁན་ཅིག་ད་ང་ཚོ་ནང་སྲིད་ལས་ཁུངས་རེད། དེ་ག་ནང་བཞིན་ས་གནས་འགོ་འཛིན་ལས་ཁུངས་ནས་ཡང་དེ་ནས་མར་གོ་སྒྲིག་གནང་བཞག་པ་དེ་ལ་ཡང་རྒན་བྱམས་པ་སྐལ་ལྡན་ལགས་ཡོད། ཌོག་ཊར་ལགས་ཡོད། དེ་ག་ནང་བཞིན་སློབ་དཔོན་མིག་དམར་རྒྱལ་མཚན་ལགས་ཡོད། སྒང་ཏོག་ནས་ནི་ནར་སི་ཆོས་སྐྱིད་ལགས། དེ་ག་ནང་བཞིན་ལྡི་ལི་ནས་ཌོག་ཊར་རོ་ཧིད་ཀུ་མར་ལགས་ནས་དེ་འདྲ་བྱས་བྱས་རྣམ་པ་ཚོ་ལ་ཟབ་ཁྲིད་མ་ད་ཉི་མ་བཞིའི་རིང་ལ་དེ་ནས་མར་གནང་གི་རེད། ད་རྒན་གསོ་ཁང་ཚགས་ཚུད་དང་མ་ཚུད་ལ་དེ་གཙོ་བོ་ད་འགན་འཛིན་དང་ལས་བྱེད་ལ་རག་ལས་ཡོད་རེད། དེ་ག་ནང་བཞིན་རྒན་གསོ་ཁང་དེ་ད་བཞུགས་མཁན་ཚང་མ་རྒན་གོག་ཡིན་པ་སོང་ཙང་ད་ཁོང་ཚོ་གི་ལྟ་བ་ལ་ར་ལོ་གི་ཡར་ག་ཚོད་རྒས་རུ་འགྲོ་ནས་དེ་ག་ནང་བཞིན་སོ་སོ་གི་བྱེད་སྟངས་དེ་རེད། དེ་ག་ནང་བཞིན་ཀུན་སྤྱོད་དེ་ད་ལོ་ཆུང་ཆུང་འདྲ་བོ་ཆགས་བསྡད་ཡོད་རེད། ད་དེ་ལ་ཡང་ཁོང་ཚོ་སྐབས་སྐབས་འདོད་བློ་མ་ཁེངས་པ་ལས་བྱེད་ཀྱི་བྱེད་སྟངས་དེ་འདྲའི་འདོད་བློ་མ་ཁེངས་པ་དེ་འདྲའི་ཅིག་རྣམ་འགྱུར་སྟོན་གནང་གི་རེད། ཡིན་ན་ཡང་ད་ང་ཚོའི་ངོས་ནས་ཁོང་ཚོ་ལ་བཟོད་གསོལ་བྱས་རེད། དེ་ག་ནང་བཞིན་ཁོང་ཚོར་བྱམས་སྙིང་རྗེ་ཐོག་ནས་ལྟ་སྐྱོང་བྱས་ཏེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། དེ་ག་ནང་བཞིན་རྒན་གོག་ཚོ་ལ་ཡང་དེ་འདྲས་ཀྱི་ཞབས་ཕྱི་ཞུ་བའི་གོ་སྐབས་རག་པ་དེ་བསོད་བདེ་བསོད་ནམས་སོ་སོའི་བསོད་བདེ་བསོད་ནམས་ཡིན་པ་མ་ཟད། ད་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་ཅིག་བསགས་ཡ་གི་ལས་ཀ་ཅིག་ཡིན་པ་དེ་ཚང་མས་ངོས་འཛིན་ཞུ་དགོས་རེད་བསམ་གྱི་འདུག་དེ་ལྟར་མ་ཟད་ད་མཛད་རིམ་བང་བསྒྲིགས་བཞག་པའི་ནང་ལ་ཡ་ད་ང་ཚོ་རྒན་གསོ་ཁང་ཟེར་གྱི་ད་རྣམ་པ་ཚོར་བརྗོད་ནས་དུས་ཚོད་རག་གི་རེད། དེའི་སྐབས་དེ་རྣམ་པ་ཚོ་ཏན་ཏན་ད་རྒན་གསོ་ཁང་དེ་གཙང་མ་འདྲ་ཞིག་འདུག་འདྲ་ཞིག་དགོངས་དོགས་རེ་ར། ཡིན་ན་ཡང་དེ་ངེད་ཀྱིས་དེ་ནས་མར་ག་རེ་ཞུ་ཡ་ཡིན་ཟེར་བ་ན། ད་ལྟ་ང་ཚོ་རྒན་གསོ་ཁང་ལ་ག་རེ་གཟིགས་སྐྱོར་བྱུང་བ་དེ་ནམ་རྒྱུན་དུ་ག་རེ་ཡོད་པ་དེ་དེ་ག་རང་རེད་ཞེས་ཞུ་ཡ་ཡིན་ར། ད་ལྟ་ཡང་དམིགས་བསལ་གྱི་ཁྱོད་རང་ཚོ་ཕེབས་པ་སོང་ཙང་ཡང་གཙང་མ་ཅིག་བཟོས་པ་རེད་ག་འདྲ་རེད་འདྲ་བོ་ཞིག་བསམ་གྱི་རེད། དེ་ཡིན་ཡང་དེ་འདྲའི་རྩ་བ་ཉིད་མ་རེད། ཨ་ནི་དེ་ང་ཚོ་གཙོ་བོ་ང་ཚོ་འགན་འཁྱེར་མཁན་ཚང་མ་ལས་བྱེད་ཚང་མ་ཧུར་ཐག་བར་ཐག་དེ་ག་ནང་བཞིན་ནམ་རྒྱུན་དུ་ག་རེ་གནང་གི་ཡོད་དེ་ཕ་གིར་མཇལ་ཡོད་རེད་ཅེས་ཞུ་ཡ་ཡིན་ར། གཙོ་བོ་དེ་ག་ལས་བྱེད་ཨ་ཅག་ལགས་ཚོ་རེད། དེ་ག་ནང་བཞིན་ལས་བྱེད་ཚང་མ་རྒན་གོག་ལ་ལྟ་རྟོག་དཔེ་ཡག་པོ་ཡོད། ཆ་ཚང་ཧ་ལས་པའི་གཙང་སྦྲ་དོད་པོ། དེ་ག་ནང་བཞིན་རྒན་གོག་ལ་ཅིག་གཟིགས་སྐྱོང་གནང་སྟངས་དེ་ཚོ་དཔེ་ཡག་པོ་ཡོད། ཨ་ནི་དེ་ག་ནང་བཞིན་ད་ལྟ་དེ་ནས་མར་ལས་རིམ་གྱི་མཛད་རིམ་གྱི་ཐོག་ནས་ཡ་ད་བང་བསྒྲིགས་བཞག་ནང་ལ་སྐུ་ངོ་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་ནས་ལམ་སྟོན་ཞུ་ཡ་ཡོད་རེད། དེ་གང་ཡིན་ཟེར་ན་ད་ང་ཚོའི་ལོ་རྒྱུས་ཐོག་ནས་ད་སྐུ་ངོ་གཅེན་པོ་རྒྱ་ལོ་དོན་གྲུབ་དེ་ད་ང་ཚོའི་གི་ད་རྒྱལ་རབས་ལོ་རྒྱུས་ཐོག་ནས་གལ་ཆེན་པོ་ཅིག་ཡིན་པ་ཆགས་བསྡད་ཡོད་དུས། ད་ཁོང་ཚོ་ནས་ཁོང་གི་མཆོག་ནས་ད་ལམ་སྟོན་ཞུ་ཡ་དེ་ང་ཚོ་ཚང་མས་ད་ཅིག་འདོད་བློ་ཡོད་པ་ཅིག་ད་ངོས་འཛིན་ཞུ་གི་ར། ནི་རྣམ་པ་ཚོ་དེ་རྗེས་ཅིག་བྱས། འདི་ག་ནང་བཞིན་དེ་ལ་སྒེར་གྱི་རྒན་གསོ་ཁང་ཅིག་ཡོད་རེད། ད་ལྟ་བྱམས་མགོན་ཀོང་སྤྲུལ་རིན་པོ་ཆེ་གིས་བཙུགས་གནང་བའི་རྒན་གསོ་ཁང་ཅིག་ཡོད་རེད། དེ་ལ་ཡང་ལྟ་སྐོར་ཅིག་ཕེབས་པ་ཡིན་ན་ནི་མཐོང་རྒྱ་ཐོས་རྒྱ་ཆེ་རུ་འགྲོ་ཡ། དེ་ག་ནང་བཞིན་ཡང་ཕ་ནས་སོ་སོ་ལ་ཕན་ཐོགས་ཡ་གི་ལེགས་ཆ་ལེན་ཡ་ག་འདྲ་ཡོད་མེད་ཅིག་གཟིགས་ཐུབ་པ་ཡིན་ན། ད་ལྟ་དེ་ལ་ནང་སྲིད་སྐུ་ཚབ་ཡོད་ཙང་མ་འོངས་པ་ཡང་ལས་འཆར་སྤེལ་ཡའི་ཐོག་ལ་ཅིག་ཁྱད་པར་འདྲ་བོ་ཅིག་འགྲོ་གི་རེད་བསམ་ནས་ང་ཚོའི་གི་ལས་རིམ་ནང་དེ་འདྲའི་བསྒྲིགས་བཞག་ཡོད། དེ་ག་ནང་བཞིན་ད་ང་ཚོ་ས་གནས་དེ་ལ་ཆ་མཚོན་པ་ཡིན་ན་ད་རྒན་གསོ་ཁང་དེ་ཅིག་ཡོད་པ་སོང་ཙང་དེ་ལ་ཡང་རོགས་སྐྱོར་གནང་མཁན་ཧ་ལས་པའི་ཡག་པོ་ཡོད། དེ་འདྲ་དེ་གོང་དུ་ཞུས་པ་ནང་བཞིན་དེ་ནས་རྒན་བྱམས་པ་སྐལ་ལྡན་ལགས་རེད། དེ་ག་ནང་བཞིན་ཨེམ་ཆི་ལགས་རེད། སློབ་དཔོན་ལགས། དེ་ག་ནང་བཞིན་ད་སོ་སོའི་ངོས་ནས་གཙང་མ་གཙང་སྦྲ་དོད་པོ་བྱས། དེ་ག་ནང་བཞིན་རྒན་གོག་ལ་ཅིག་ཡག་པོ་ཞིག་གཟིགས་པ་ཡིན་ན་ཁེ་ཕན་ཤུགས་ཆེན་པོ་ཞིག་འདུག་གང་ཡིན་ཟེར་ན་ཕྱི་ལོགས་ནས་མི་ཕེབས་དུས་ཨོ་དེ་རྒན་གསོ་ཁང་དེ་མཐོང་བ་དང་ཁོང་ཚོ་ཡིད་འཕྲོག་བྱས་ར་ལམ་སང་ཁོ་རང་ནི་རྒན་གོག་ལ་ཅིག་ཞལ་ལག་བཏང་གི་ཡིན་ལབ་མཁན་དང་ཡང་ཞལ་འདེབས་རྒྱག་གི་ཡིན་ལབ་མཁན་དེ་འདྲའི་རང་བཞིན་གྱིས་གཙང་མ་མཐོང་བ་སོང་ཙང་ཡང་ཁ་ཤས་ཅིག་གིས་བློ་ཁུག་འགྲོ་ཡ་འདི་གི་གནས་སྟངས་ཆེན་པོ་ཅིག་ཆགས་ཀྱི་འདུག་ར། ཨ་ནི་འདི་ལ་དུས་མ་འོངས་པ་རྣམ་པ་ཚོ་ཡང་སོ་སོའི་ས་གནས་ལ་རྒན་གསོ་ཁང་དེ་ཅིག་ཚགས་ཚུད་པོ་ག་འདྲ་ཡོད་མེད་ལ་མ་ལྟོས་པའི་གཙང་མ་བཞག་ཡ་དེ་ཡང་ཅིག་ཁེ་ཕན་ཞེ་པོ་ཅིག་འདུག་ལབ་ནས་འདི་ནི་མ་ཅིག་ཞུས་པ་ཡིན་ན་ནི་ཅིག་ཕན་ཐོགས་བྱུང་གི་རེད་བསམ་སོང་། དེ་ནས་ད་ང་ཚོའི་ངོས་ནས་ད་ས་གནས་ས་ཐོག་ངོས་ནས་ད་གཙོ་བོ་ནང་སྲིད་ལས་ཁུངས་ཀྱི་འགྲོ་གྲོན་མང་པོ་ཞིག་བཏང་གནང་གི་ཡོད་རེད། དེ་ད་ཅིག་ཕར་ཕྱི་ཕྱོགས་ལ་ད་ང་ཚོའི་རོགས་ཚོགས་ཁག་བསྟེན་བསྡད་དགོས་ར། ཡིན་ཡང་ད་ང་ཚོའི་ངོས་ནས་ག་རེ་བྱེད་དགོས་འདུག་ཞུས་པ་ཡིན་ན། ད་ང་ཚོ་ས་གནས་ས་ཐོག་ལས་ཀ་བྱེད་བསྡད་དུས་ལས་འཆར་ཆུང་ཙག་རིགས་ལ་སོ་སོའི་ངོས་ནས་ད་ག་འདྲས་ཅིག་ད་ཐབས་ཤེས་ག་འདྲས་བྱེད་དགོས་འདུག་དེ་ལ་ཡང་རོགས་སྐྱོར་ག་འདྲས་འཚོལ་དགོས་འདུག་ད་སོ་སོའི་རོགས་པ་བྱེད་མཁན་ནི་དུས་དང་རྣམ་པ་ཀུན་ཏུ་ཡོད་བསྡད་པ་དེ་ཚོ་ལ་ཁོང་ཚོ་ལ་ད་ང་ཚོ་དཀའ་ངལ་འདི་འདྲས་འདི་འདྲས་འཕྲད་ཀྱི་འདུག་ནི་ཁྱོད་རང་ཚོ་ངོས་ནས་རོགས་སྐྱོར་འཚོལ་རོགས་བྱེད་གནང་རོགས་བྱེད་ལ་འདི་འདྲས་ཞུས་ན་ཁོང་ཚོ་ཡིས་མེད་གསུང་གི་མི་འདུག་ར། དེ་ལ་དུས་གཅིག་ས་གནས་ས་ཐོག་ལ་ཡོད་པའི་སྐབས་དུ་སོ་སོའི་ངོས་ནས་གང་ཐུབ་ཐུབ་བྱེད་ཐུབ་ཡས་ཀྱི་ང་ཚོ་ཚང་མར་ལས་འགན་ཡོད་རེད། དེ་ག་ནང་བཞིན་བྱེད་ཐུབ་ཡས་ཀྱི་ཅིག་རྣམ་པ་ཤུགས་ཆེན་པོ་ཞིག་མཐོང་གི་འདུག་ར། དེ་ག་ནང་བཞིན་ནང་སྲིད་ལས་ཁུངས་ངོས་ནས་ཡང་ད་རྒན་གསོ་ཁང་ལ་ཡང་ཅིག་ གནང་ཐབས་གནང་ལུགས་ཐོག་ལ་ཡ་ད་ད་ལྟ་ཅིག་ཞུས་པ་ཡིན་ན་ད་མ་འགྲིག་ཡ་ད་མི་འདུག་ར། ནང་སྲིད་ལས་ཁུངས་ངོས་ནས་ད་ལས་བྱེད་སྤར་ཆ་ཡི་སྒང་ལ་ཡ་བསམ་བློ་ཤུགས་ཆེན་པོ་ཅིག་ད་ལྟ་བཏང་གནང་གི་ཡོད་ས་རེད། ཡིན་ན་ཡང་ད་དེའི་སྒང་ལ་ཡ་དངོས་གནས་ཀྱི་ད་ལག་བསྟར་ཡོང་ཡ་ཆེད་དུ་ཅིག་མུ་མཐུད་ནས་བསམ་བློ་རྒྱ་ཆེན་པོ་བཞེས་རོགས་བྱེད་ཞེས་ཞུ་ཡ་ཡིན་ར། གང་ཡིན་ཟེར་ན་ང་ཚོ་རྒན་གསོ་ཁང་ཆ་མཚོན་པ་ཡིན་ན་ད་ལྟ་ཕོ་ལགས་ར། སྐྱེས་པ་ཕོ། གཉེར་པ་ཁོ་རང་གཅིག་མ་གཏོགས་མེད། ཨ་ནི་རྒན་གོག་ནད་པ་ཆགས་དུས་དཔེ་དཀའ་ངལ་འདུག་དེ་ག་རེ་ཡ་བཀྱག་འོ་རེད། དེ་ག་ནང་བཞིན་གྲོངས་པའི་སྐབས་དུ་འདས་གྲོངས་བྱུང་བའི་སྐབས་དུ་མ་པ་ཕའི་ལ་སོགས་པ་དེ་འདྲས་ཡ་ཤུགས་ཆེན་ཡ་བཀྱག་མཁན་དེ་འདྲས་ང་ཚོ་ལས་བྱེད་དེ་དཀོན་པོ་འདུག་ཡིན་ཡང་ད་དུས་དང་རྣམ་པ་ཀུན་ཏུ་ཡང་དེ་ནས། དུས་དང་རྣམ་པ་ཀུན་ཏུ་ང་ཚོ་ཡང་ས་གནས་ཁག་ནས་རོགས་པ་བྱེད་སྒོ་ད་ལྟ་གཞོན་ནུ་རེད། དེ་ག་ནང་བཞིན་དེ་ལ་སྐྱིད་སྡུག་ཁག་ནས་རོགས་པ་ཕྱག་ལས་ད་གནང་གི་འདུག་ར། རོགས་པ་ཡིན་ན་ཡང་ད་ང་ཚོ་ལ་ད་ལས་བྱེད་ཅིག་མ་འདང་བའི་ད་རྣམ་པ་གསལ་བོ་རེད། དེ་ཅིག་དེ་རིང་ཞུས་བཞག་ན་བསམ་སོང་ར། ད་དེ་རིང་རྣམ་པ་ཚོས་ད་མང་པོ་ཅིག་ཕྱོགས་མཐའ་ཁག་ནས་ཕེབས་ཡོད་རེད། ད་དུས་ཚོད་མ་གི་ལ་ལས་ཀ་གལ་ཆེན་པོ་ཡོད་རེད། ད་དུས་ཚོད་རྐང་ཚུགས་བཏོན་བྱས་དེ་ལ་ཕེབས་པ་སོང་ཙང་ད་དེ་རིང་ཟབ་སྦྱོང་དེའི་བརྒྱུད་ནས་དེ་ནི་མ་གསུང་བཤད་གནང་མཁན་གྱི་ངོས་ནས་གསུང་བཤད་གནང་བ་དེ་ལ་ཡང་སོ་སོ་སེམས་འཆར་ཞུ་ཡ་རེད། སྦྱང་ཡ་རེད། དེ་ག་ནང་བཞིན་དེ་ལ་མཐོང་བ་དེ་ལ་ཡང་མ་སོ་སོ་ས་གནས་ས་ཐོག་ལ་ག་འདྲས་ཅིག་བྱེད་དགོས་མེད་དེ་འདྲས་ཅིག་བསམ་བློ་བཏང་བྱས་དེ་ནི་དེ་ག་ནང་བཞིན་སོ་སོའི་བསམ་བློའི་རང་བཞིན་དེ་ཡང་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་བའི་གི་ད་ང་རང་ཚོའི་ངོས་ནས་ཡང་རེ་བ་ཤུགས་ཆེན་པོ་ཞིག་རྒྱག་གི་ཡོད། དེ་ཞུ་ཡ་ད་དྲ་དེ་རིང་གཙོ་བོ་ད་དབུ་འབྱེད་མཛད་སྒོ་དེ་ལ་ཡང་ད་ད་ལྟ་ནང་སྲིད་སྐུ་ཚབ་ཕེབས་པ་སོང་ཙང་དེ་ལ་ཡང་གྲ་སྒྲིག་སྐབས་དུ་ད་མཐུན་འགྱུར་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཅིག་ལ་ཡང་ད་ལྟ་ང་ཚོའི་གི་བཞུགས་གནས་གོ་སྒྲིག་བྱེད་ས་མགོན་པོ་ལ་དང་པོ་ཉིད་ཐུགས་རྗེ་ཆེ་ཞུ་ཡ་ཡིན། གང་ཡིན་ཟེར་ན་ཁོང་ཚོ་གི་ད་ཆེད་བཅར་ཐོག་ནས་ད་ལྟ་ཁང་པ་དེ་འདྲས་གནང་ཡོད་རེད། དེ་ག་ནང་བཞིན་གཞོན་ནུ་ཚོགས་གཙོ་ལ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། གང་ཡིན་ཟེར་ན་དེ་ལྟར་ཚོགས་བཞིན་པའི་ཧོལ་དེ་ལ་ཡང་འགྲོ་གྲོན་ཆེད་ཕུལ་མ་དགོས་པའི་ཐོག་ནས་ཁོང་གིས་ཉི་མ་བཞིའི་རིང་ལ་ད་དེ་འདྲས་ང་གཅིག་གསོལ་རས་སྩལ་ཡོད་རེད། དེ་ག་ནང་བཞིན་དབུས་གཙང་ཚོགས་གཙོ་མཆོག་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁ་སང་དེ་ལ་གྲ་སྒྲིག་གནང་བའི་སྐབས་དུ་དེ་གཅིག་ཅ་ལག་གཡར་རེས་ལ་སོགས་པ་དེ་ག་ནང་བཞིན་ད་ལྟ་ང་ཚོའི་གི་ཐབ་ཚང་ལས་བྱེད་ཐབ་ཚང་གི་ང་ཚོ་གི་ངོས་ནས་ཡང་ཞལ་ལག་ལ་ཡང་མཐུན་འགྱུར་ད་ག་ཚོད་རེད་གོང་གང་ཆུང་ཆུང་ཅིག་རྒྱག་ཡ་མ་ཟད། དེ་ག་ནང་བཞིན་ད་ལྟ་ཁ་སང་ང་ཚོ་ཧོལ་དེ་གྲ་སྒྲིག་བྱེད་དུས་ཨ་ཅོ་ཕུར་བུ་ལགས་རེད། དེ་ག་ནང་བཞིན་དེ་ལ་མ་ཎི་ལྷ་ཁང་གི་ལས་བྱེད་ཨ་ནི་འདི་དང་མཉམ་དུ་ད་དེ་རིང་དགོང་དག་གི་ཞལ་ལག་གི་སྦྱིན་བདག་དེ་ཡང་ཨེམ་ཆི་བློ་བཟང་ལགས་ཆགས་ཡོད་རེད། ཁོང་ལ་ཐུགས་རྗེ་ཆེ་ཞུ་བ་དང་སྦྲགས་ཨ་ནི་དེ་ག་ནང་བཞིན་ངེད་ཀྱི་ད་ང་རང་དང་ང་རང་གཙོས་པའི་ལས་བྱེད་བཀའ་བློན་ཁང་གི་ལས་བྱེད་རྒན་གསོ་ཁང་གི་ལས་བྱེད་ཚང་མ་ལ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། མཐའ་དོན་དེ་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པའི་ནི་བཀྲ་ཤིས་སྨོན་འདུན་ཞུ་བ་དང་སྦྲགས་ཐུགས་རྗེ་ཆེ་ཞུ། ནང་སྲིད་སྐུ་ཚབ་མཆོག་དུས་རྒྱུན་ད་རྒན་འཁོགས་འདས་གྲོངས་ཕྱིན་པའི་ད་རྩིས་སྐོར་རེ་དང་དེ་འདྲའི་མཐུན་འགྱུར་ཨ་ནི་ད་ག་དུས་ཡིན་ནའི་སེམས་ཚོད་མེད་པའི་ཐོག་ནས་མཐུན་འགྱུར་གནང་གི་ཡོད་དུས་ཨ་ནི་དེ་རྒན་ལགས་ལ་ཐུགས་རྗེ་ཆེ་ཞུ་བ་དང་སྦྲགས་ཨ་ནི་ཕྱག་འཁྱེར་ཕུལ་རོགས་བྱེད་ཞུ་ཡ་ཡིན། དེའི་རྗེས་ལ་ཨེམ་ཆི་བློ་བཟང་དོན་གྲུབ་ལགས། ཨེམ་ཆི་བློ་བཟང་དོན་གྲུབ་ལགས་ནས་ནི་ད་རེས་མཚམས་ལ་རྒན་གསོ་ཁང་ལ་འདུག་ཕྱིན་བཅར་བྱས་རྒན་འཁོགས་ཀྱི་ནི་འཕྲོད་བསྟེན་བརྟག་དཔྱད་གནང་བ་རེད། ནི་སྨན་གྱི་མཐུན་འགྱུར་སྨན་ཐོག་ནས་གནང་བ་དེ་བཞིན་གནང་གི་ཡོད་རེད། ཐུགས་རྗེ་ཆེ་ཞུ་ཡོད། ཨ་ནི་མཐའ་མ་དེ་ལ་ཨ་ནི་ང་ཚོ་ཞིང་གཤེགས་དམ་པ་དྭགས་པོ་རིན་པོ་ཆེ་མཆོག་གི་གསོལ་དཔོན་ཆོས་འཕེལ་ལགས་ཨ་ནི་དེ་རིང་ཕེབས་ཐུབ་ཡོད་མ་རེད། ཁོང་གི་སྐུ་མཆེད་ལ་འདུག་ཕྱིན་ཞུ་ཡ་ཡིན། ཨ་ནི་གསོལ་དཔོན་ལགས་ནས་ང་ཚོའི་གི་མ་ཎི་འདུག་ཕྱིན་ལྷ་ཁང་རེད། ད་ག་ནང་བཞིན་གྱི་མཆོད་ཁང་གསར་རྒྱག་རེད། ཨ་ནི་དེ་གི་ཁོང་ཚོ་ཞིག་ཐུགས་ཁུར་གནང་ཡོད་རེད། དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་ད་འདུག་བྱས་ནས་ཐུགས་རྗེ་ཆེ་ཞུ་ཡ་མཇུག་སྡོམ་ཐུགས་རྗེ་ཆེ་ཞུ་གསུང་བཤད་གནང་ཡ་རེད། ཨ་ནི་ནང་སྲིད་སྐུ་ཚབ་མཆོག་ཞུ་ཡ་ཡིན། ཨ་ནི་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ད་གིན་སྔོན་ལ་ཞུས་ཟིན་པ་སོང་ཙང་ད་དེ་ནས་མར་ཐད་ཀར་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་རིང་གི་ཐུགས་རྗེ་དང་པོ་ཞུ་ས་དེ་ཨ་ནི་ས་གནས་འགོ་འཛིན་གཙོས་པའི་ས་གནས་འགོ་འཛིན་ལས་ཁུངས་ཀྱི་ལས་བྱེད་ཡོངས་ལ་ཨ་ནི་ཟབ་སྦྱོང་དེ་ད་གྲ་སྒྲིག་དཔེ་མ་སྲིད་པའི་འཐུས་ཚང་ཅིག་བྱུང་འདུག་ཨ་ནི་དེ་ལ་ཨ་ནི་ང་ཚོའི་གི་ཞལ་ལག་ཡིན་ནའི་རེད། བཞུགས་ས་ཡིན་ནའི་རེད། ཚོགས་ཁང་ཡིན་ནའི་རེད། ད་དེ་ཚོ་ས་གནས་འགོ་འཛིན་གྱི་མཐུན་འགྱུར་མེད་ན་ང་ཚོའི་གི་གྲ་སྒྲིག་ཞུ་མ་ཐུབ་ཡ་ཅིག་འདུག་ཨ་ནི་ས་གནས་འགོ་འཛིན་ལས་ཁུངས་དང་ལས་བྱེད་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེའི་རྗེས་ལ་རྒན་གསོའི་ལས་བྱེད་རྣམ་པ་གིས་དེ་ལ་ས་གནས་འགོ་འཛིན་ལ་ཕྱག་རོགས་གནང་ནས་ཟབ་སྦྱོང་གོ་སྒྲིག་ཞུ་ཡ་དང་ཡང་མི་ཡར་མར་ལེན་ཡ་དང་ཨ་ནི་ལམ་ཁ་ངོ་སྤྲོད་བྱེད་ཡ་དང་དེ་ཚོ་ལ་ཕྱག་རོགས་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡ་བྱས། དེ་ནས་ཚོགས་ཁང་གཡར་གནང་མཁན་གྱི་ཚོགས་ཁང་མེད་ན་ཨ་ནི་ང་ཚོ་ཟབ་སྦྱོང་དེ་གོ་སྒྲིག་ཞུ་ཡ་དེ་ཡང་དཀའ་ལས་ཁག་པོ་རེད། ཚོགས་ཁང་ནམ་རྒྱུན་ཡོད་ན་ཨ་ནི་ཚོགས་ཁང་དེ་ནང་དངུལ་ལེན་ནས་འདུག་བྱས་ནས་གཡར་གནང་གི་འདུག་ད་ད་རིང་ད་ལྟ་གཞུང་འབྲེལ་གྱི་ཨ་ནི་དེ་འདྲའི་ཟབ་སྦྱོང་གོ་སྒྲིག་ཞུ་དུས་ཙམ་པ་ཨ་ནི་ཕྱག་དངུལ་ཅི་ཡང་ལེན་གྱི་མེད་གསུངས་དུས་ཨ་ནི་དཔེ་མ་སྲིད་པའི་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དེ་ནས་ཨ་ནི་དེ་ལ་ད་ལྟ་ས་གནས་འགོ་འཛིན་གྱིས་སྔོན་ལ་གསུངས་པ་གཞིར་བཟུང་ད་ལྟ་མ་གི་ལ་མགྲོན་ཁང་ལ་ང་ཚོ་བཞུགས་ས་དེ་ཀོམ་པོ་སི་ལ་དེ་ལ་ང་ཚོ་གི་འདི་བྱེད་མཁན་ནས་ཆེད་བཅར་གནང་ནས་ཨ་ནི་དེ་ལ་ང་ཚོ་བཞུགས་གནས་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡ་བྱེད་ད་ཨ་ནི། དེ་ནས་གཞན་དབུས་གཙང་གི་ཚོགས་གཙོ་གིས་ཨ་ནི་དེ་ལ་ཟབ་སྦྱོང་གོ་སྒྲིག་ཞུ་ཡ་གི་ཅ་ལག་དང་དེ་ཚོ་གཡར་པོ་གནང་བ་ལ་ཐུགས་རྗེ་ཆེ་གནང་ཅིག་ཞུ་ཡ་ཡིན། ཨ་ནི་གཞན་དེ་དེ་ལ་ཕེབས་པའི་ཨ་ནི་ད་སྐུ་མགྲོན་རྣམ་པ་ལྷན་རྒྱས་ཚང་མ་ལ་སོ་སོའི་གི་དུས་ཚོད་དང་བསྟུན་ནས་ད་ཡིན་ཚང་མ་ལ་མཛད་བྲེལ་སྐྱེ་བོ་ཡོད་རེད། དེ་ཡིན་ནའི་ལས་དེ་ལ་མ་གཏོགས་པའི་ཨ་ནི་གཞུང་གི་ད་གཞུང་འབྲེལ་གྱི་ཚོགས་འདུ་ཅིག་དང་གཞུང་འབྲེལ་གྱི་མཛད་སྒོ་ཅིག་ཡིན་ན་ཨ་ནི་གཅིག་ནས་གཅིག་བཅར་གནང་སྟེ་ཨ་ནི་དེ་ལ་ང་ཚོ་ལ་རྒྱབ་སྐྱོར་གནང་བ་དེ་ལ་ཨ་ནི་ང་ཚོ་གི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་དེ་དང་མཉམ་དུ་ཞལ་ལག་གོ་སྒྲིག་ཞུ་མཁན་བྱས་ཨ་ནི་དེ་ལ་དམིགས་བསལ་ཕེབས་པའི་ཚོགས་བཅར་བ་རྣམ་པ་ལ་དེ་ལ་སྐུ་ངལ་འཛེམས་མེད་ཐོག་ནས་དེ་ལ་ཕེབས་ཐུབ་པ་དེ་ལ་ཨ་ནི་ནང་སྲིད་ལས་ཁུངས་ཀྱི་ངོས་ནས་འདུག་བྱས་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་གནང་། གཞན་དག་ཐུགས་རྗེ་ཆེ་གནང་ལྷག་ཡོད་ན་ཨ་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། མཚམས་མཚམས་ལྷག་འདུག་ད་དེ་རིང་ཟབ་སྦྱོང་གི་དབུ་འབྱེད་མཛད་སྒོ་དེ་འདུག་བྱས་ནས་དེ་རིང་གྲུབ་པ་ཡིན་བསམ་དེ་ལ་ང་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་དེའི་རྗེས་ལ་གསོལ་ཇ།